Ladies and gentlemen, this is Gaga family from Switzerland. Hope you guys enjoy it. Gaga family. Gaga family. Hi, Gaga family. Hi. Good morning, guys. ཨ་ནི་ད་ང་གཉིས་ད་ལྟ་རང་ཡར་ལངས་ཡིན་ད། ཨ་ནི་ཌེ་ཌི་ནི་ལས་ཀ་འགྲོ་ཚར་ཤག་ར། ཌེ་ཌི་ག་མ། ཨམ་ལས་ཀ་འགྲོ། ལས་ཀ་འགྲོ་ས། ད་ངའི་ལག་པ་འདར་གི་འདུག་ཡ་ད་ད། ག་ཅི་བསྟན་འཛིན་ག་ཅི་ཡོད། Look, tomato. Tomato མ་ད་པོ་ཊེ་ཊོ་ར་མ། Potato. པོ་ཊེ་ཊོ་ར་མ་སུ་མ་སུ་མ་སུ་པུ་ར་ཞིམ་ཚ་འདྲ་ཅིག་ཤི་ད་སྐྱིད་རོ་ཅིག་ཤ། ཨེ་ཅོ། ད་ཁ་ལག་བཟོས་དུས་ཡ། ཁ་ལག་རྫུན་མ་ཅིག་བཟོས་ཡ། ཨ་ནི། ཨ་འདི་འགྲོ་རེད་ཤི་ད། ལོ་དེ་སི་སི་རྒྱག་གི་འདུག་ཡ། གཟུགས་པོ་ཤུགས་མི་འདུག་ད་ལྟ་ཡ། ཚ་བ་འབར་མི་འདུག་ད། ཧོ་དེ་ཡག་པོ་འདུག་ཚ་བ་འབར་ར་ནི་མང་ང་དེ་ཤི་ད། ཀོ་ནི་ད། ཨ་འགྲོ་རེད་ཤ་ནི། Good morning ལ་ག་ལི། བརྙན་ཐུང་མུ་མཐུད་གཟིགས་དེ་རོགས་གནང་། དེ་རིང་ག་རེ་ག་རེ་བྱེད་ཀྱི་ཡོད་མེད་སྟོན་གི་སྟོན་གི་བྱེད་གོ། ཚང་མ་ལོ་ཚེ་རིང་། ད་ཡ་ཡ་ཁ་ལོ་ཡ་ཞོ་བོ་ཆེ་ར་ཤ་ཆེ་ར་སུ་བི་ཡོད་རུ་ཤི་དེ་སུ་ཡོད་མ། ཤ་དེ་ད་ཤ་སྐྱེས་མ་ཡ། དེ་སུ་ཁོ་ཡོད་རྒྱུ་རུ་ཟ་ང་ཁྲོ་དེ་ཤི་ཡ། ཨ་ནི་ཞོ་བོ་དང་མཉམ་དུ་སུ་ཡོད་པ། ཤི་ར་ད་ང་ད་ལྟ་དེ་ལ་ཀྲིང་མོ། ཀྲིང་མོ་བཟོས་ཡིན་པ་ཁྲོ་ཙི་ཤ་ཡོད། ཁྲོ་ཙི་ཉ་ཤ་ཡོད། ཞེ་ལ་བཟོས་ཡིན། ཡ། ཨོ་ཁེ་ད་ང་ཀྲིང་མོ་བཟོས་དེ་ཡོད་ཀྲིང་མོ། ཨ་ནི། ཀྲིང་མོ་ཡ་ཨོམ་བུམ་བཟོས་དེ་ཨོམ་བུམ། ཨོམ་བུམ་ལབ་འོ་ར་ག་ལབ་འོ་ར་མོག་ཏང་ལབ་འོ་ར་མོག་ཏོང་ལབ་འོ་ར་ཅིག་ལབ་ཡོད་ད་ཁྱོད་ཚོ། ང་ཚོ་ནི་ཨོམ་བུམ་ལབ་འོ་ར་ཡོད། ནང་ལ་ཨ་མའི་ཨོམ་བུམ་འགྲོ་ལབ་རེད་ཡ། མོག་ཏང་འགྲོ་ཅིག་ལབ་མོག་ཏོང་འགྲོ་ཅིག་ལབ་འདུག་སེམས། དེ། ང་ཡ་དེ་ཡོད་དགའ་བོ་ཡོད་ཡ་ཀྲིང་མོ་ནང་ཡ། ཚ་བོ་ཚ་བོ་ཟ་ཡ་ད་ཡང་གྲང་མོ་ཟ་གྲང་མོ་ཆ་ཚང་ནས་དེ་ཡི་ག་ཞིམ་པོ་མ་རེད། ཀྲིང་མོ་ད་ག་འདྲས་ཡིན་ན་ཡང་ཚ་བོ་ཞིམ་པ་ཡོད་ཡ། ནའོ། ཀྲིང་མོ། ཧུ་ཧུ། ཝའོ། ཀྲིང་མོ་ཞིམ་མདོག་འདྲ་ཆེ་ཤ་ཡག་ཁྲེ་ལངས་ཤ། ཧུ་ཧུ། ཁྲོ་ཡག་ཁྲེ་ལངས་ཤ། ད་ངས་སོབ་ག་འདྲ་གཏོང་། Look, look, look. མདོག་འདྲ་ཆེ་ཤ། ཡ་ཚེ། ཡམ། ཡ་ཡ་ཡ། ཁོ་རྫུན་མ་འདི་ཤེས་དུས་ཁོ་ཡ། ག་ཅི་སོ་མ། ག་ཅི་སོ། ག་ཅི་སོ། སོ་ཁྲིབ་ཟེར་སོ། སོ་ཁྲིབ་ཟེར་གོ་ཨན་ཅི་ད་གོ། ཨ་ནི། ག་ལེ་ག་ལེ་ཟ་གོ་ར་མ་ཚེ་རིང་། ཁོ་ད་ལྟ་རང་སྙིང་རྗེ་གཟུགས་པོ་ཚང་མ་ཕྱིས་ར་དུག་ལོག་ཅེས་ཚང་མ་ཕྱིས། དེ་མ་ད་དེར་ཁོ་སྨན་སྤྲད་པ་འདི་དེ། ཡ་གའི་སི་ད་ལྟ་ང་ཀྲིང་མོ་བཙུགས་ཤེས་ར་ཨ་ནི། ཁ་ཤས་ཀྱིས་ཁ་ཚིག་ཀོ་མེན་སི་ནང་ལ་ཁ་ལོ་རེད། ཁ་ཚིག་བི་ཌིའོ་ནང་ལ་ད་མ་ཀོ་མེན་སི་ནང་ལ་ཁ་ལོ་སྨྱོན་པ་འགྲོ། ཁ་ཤས་ཁ་ཚིག་བི་ཌིའོ་དེ་ནང་ལ་ཁ་ཤས་ཀྱིས་ཀོ་མེན་སི་འདྲ་ཅིག་བྲིས་ཤེས་ར་ང་འོ་དེ་ག་ལ་ལན་ཆུང་ཆུང་ཞིག་རྒྱག་འོ་བསམ་སོང་། དམིགས་བསལ་ཞུ་ཞུ་ད་གལ་ཆེན་པོ་འདྲ་ད་གལ་མ་རེད་ར། ཡིན་ན་ཡང་ང་རང་ལ་ཡ་གལ་ཆེན་པོ་མཐོང་སོང་། དེ་བྱས་ནས་ང་རང་ལ་གལ་ཆེན་པོ་མཐོང་སོང་ཡ། ཁྱེད་ཚོ་ད་ཆོ་མེད་ཀྱི་མཐོང་སྲིད་པ་རེད། ད་ཨ་མ་སྐུ་མཁྱེན་ལྟད་མོ་ལྟ་ད་ལྟད་མོ་ལྟ་ན་ཡང་ང་ལ་ཉེ་ཚ་དེ་འདུག་ཨ་ནི་སྤུ་གུ་ན་སོ་སོ་ན་ཕྱིར་ཡོད་དཀའ་ལས་འདུག་དངོས་གནས་སུ་སོ་སོ་ཡོད་ན་འདོད་ར་འདི་གར་སྤུ་གུ་རྙོག་དྲ་བཤད་ན་ང་སྨྱོན་པ་ཆགས་འགྲོ་བྱེད་དུས་ཡ། ང་སྐྱིད་པོ་ག་དེ་ཤི། ཨ་ནི་ཀོ་མེན་སི་འདྲ་ཞིག་ལས་ཤེས་ཡ། ཁྱོད་རང་ག་རེ་བི་ཌིའོ་ཚང་མ་ལ་ངུ་བསྡད་ཀྱི་འདུག་ཁ་ཤས་ངུ་རྒྱུ་ཡོད་ཨིན་འདུག་བྲིས་ཤི་ཡ། དང་པོ་དེར་མི་འདོད། ངེད་ཀྱི་ང་རང་གི་སྐད་ཆ་ག་རེ་ཐོག་ལ་སྐད་ཆ་བཤད་ཀྱི་ཡོད་ན་ད་འོ་དེ་དུས་on the spot བི་ཌིའོ་བཟོས་དུས་སྐབས་སུ་མི་འདོད། སྐད་ཆ་རོ་ཨི་མོ་ཤི་ནལ་ག་ཅིག་སྐད་ཆ་དེ་འདྲ་ཡིན་ན་ཡང་ང་ཨོ་ཊོ་མེ་ཊིག་ང་མིག་ཆུ་ལི་རེད་ཡ། ང་ཁྱེད་རང་ཚོ་འགྲོ་ང་མཁྲེགས་པོ་བསྡད་ཐུབ་མེད་ཡ། ཨ་ནི་ང་ཡང་ངེད་ཀྱི་ཁྱེད་རང་ཚོ་ལེགས་ད་ག་དུས་ན་ངུ་བསྡད་འདུག་འགྲོ་ལེགས་ད་ང་ག་དུས་ན་ད་ངུ་གི་མེད་ཡ། ང་ཊོ་པིག་ག་རེ་ག་ལ་སྐད་ཆ་བཤད་ཀྱི་འདུག་དཔེར་ན་ཆ་བཞག་ན། ངེད་ཀྱི་ཡུ་ཊུབ་ནང་ལ་ངེད་ཀྱི་ཨེ་འདྲས་མང་པོ་བི་ཌིའོ་བཟོས་ཡོད་རེད་ར། སུ་སའིཌ་ག་ལ་བཟོས་ཡོད་རེད། ཨ་ནི་ག་ལ་འོ་རེད། མང་པོ་ཅིག་ག་ལ་བཟོས་ཡོད་རེད། ད་ངེད་ཀྱི་ཌི་པི་རེ་ཤན་ག་ལ་བཟོས་ཡོད་རེད། པི་རེག་ནེན་སི་གི་ ཨེགས་པི་རི་ཡན་སི་ག་ལ་བཟོས་ཡོད་རེད། ཨ་ནི་པི་རེག་ནེན་ཊི་ཆགས་དུས་སྐབས་སུ་ནི་ཀ་པལ་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད། ཨི་མིའུན་སིས་ཊམ་ཚོ་ག་ཚོད་ཅན་ཆགས་ཀྱི་ཡོད་མེད། སྐྱེ་དམན་གཅིག་ལ་ཚོར་བ་ག་འདྲས་ག་འདྲས་སླེབས་ཀྱི་ཡོད་མེད། ངས་ཚང་མ་འགྲེལ་བཤད་རྒྱག་དུས་ང་ངུ་ངུ་མེད་ད། On the spot topic ག་རེ་ག་ལ་སྐད་ཤིག་འདུག་འོ་འདི་ད་སེམས་པ་སྐྱོ་བོ་སྐད་ཆ་འདྲ་བོ་ཞིག་སླེབས་ན་ཨ་ནི་ང་རང་མིག་ཆུ་ཐོན་གྱི་རེད་ར། ཁ་ཅིག་ལབ་ན་གཅིག་ག་ལ་ང་སེམས་པ་ཡོད་ཆུང་ཆུང་ཡོད་ར། ང་མིའི་དཀའ་ངལ་ལྟ་ཐུབ་མེད། ང་མི་སྐྱོ་བོ་ཅིག་མཐོང་ན་ཡང་ང་ལམ་སང་ངུ་མཁན་དེ་འདྲ་ཡིན་ར། ང་ལྟ་ཐུབ་མེད་ཡོད། དཔེར་ན་ཆ་བཞག་ན་གློག་བརྙན་ནང་ལ་སེམས་པ་སྐྱོ་བོ་དེ་འདྲ་སླེབས་ན་ང་ལམ་སང་ག་ག་ལ་ཀུ་ཅི་ཀུ་ཅི་བསད་ད་ང་དེ་བརྙན་ཐུང་དེ་ང་གློག་བརྙན་དེ་ང་མུ་མཐུད་ལྟ་ཐུབ་ས་མ་རེད། ཨེ་འདྲས་ལབ་ཀྱི་ཡོད། ང་ལྟ་ཐུབ་ཀྱི་མེད་ཡོད། ཨ་ནི་དཔེར་ན་ཆ་བཞག་ན་རྒྱ་གར་གྱི་ད་ལྟ་Crime Patrol འདི་འདུག་ད་ལྟ་ང་ཚོ་བོད་པའི་མ་མཁན་ངེས་ད་ཡོད་མ་རེད་ཡོད། འདི་ང་ཚོ་མི་མང་པོ་ཅིག་གིས་ལྟ་གི་ཡོད་རེད་ད་བོད་པ་ཡོད། ཧ་གོ་ད་འདི་ནང་ལ་ག་རེ་དངོས་ཡོད་ག་རེ་ག་རེ་བྱེད་ཀྱི་ཡོད་མེད། སྐྱོ་བོ་ལ་ག་ག་བརྙས་བཅོས་བཏང་གི་ཡོད་མེད། འདི་འདུག་མི་དེ་ག་ཆོ་མེད་རྒྱུ་བསད་མཁན་དེ་འདྲ་འདུག་ཨ་ནི་རྒན་གོག་ལ་ག་ལབ་དགོས་རེད། ཕ་མ་རྒན་གོག་ལ་བརྙས་བཅོས་བཏང་མཁན་དེ་འདུག་ང་འདི་ལྟ་ཐུབ་མེད། ང་Crime Patrol ལྟ་ཐུབ་མེད། ཁ་ཅིག་ལབ་ན་ང་སེམས་པ་ཡོད་ཡོད་ཆུང་དྲགས་ནས་མི་འདུག་ང་དེ་ཚོ་ལྟ་ཐུབ་མི་འདུག་ང་ཧེན་ཌལ་བྱེད་ཐུབ་མི་འདུག་འོ་འདི་རེད། འོ་ང་ལྟ་ཐུབ་མེད་ཡོད། ཨ་ནི་ངས་དེ་ལྟ་ཁ་ལོ་དཔེར་ན་ཆ་བཞག་དཔེར་ན་ཆུང་ཆུང་ཞིག་སྟོན། ཁ་ཅིག་ལ་Crime Patrol འདི་ཡོད་ཕེ་མ་སི་ཡིན་པ་ང་ཚོ་བོད་པ་ནང་ལོགས་ལ་ད་མ་མཁན་ངེས་ཡོད་མ་རེད། དེ་ཅིག་ངས་དཔེར་ན་ཞིག་སྟོན་བཞིན་ཡོད་རེད་བ། ང་དེ་ཚོ་ལྟ་ཐུབ་མེད། ང་སེམས་པ་ཡོད་ཡོད་ཆུང་ཆུང་ཡོད་ཡོད། ད་དེ་ལ་མི་འདོད། ངེད་ཀྱི་བརྙན་ཐུང་ནང་ངུ་བསྡད་ཀྱི་འདུག་ཨེ་འདྲ་ལབ་ན་ཡོད། ང་བྱས་མེད་ད། ང་འདི་ལ་ང་འགྱུར་བ་བཏང་ཐུབ་ཡ་འདི་མེད། ངས་ཅིག་ངེད་ཀྱི་ཨེ་འདྲ་བྲིས་རྒྱུ་ཅིག་ལ་ངས་ལན་རྒྱག་ཡིན། གལ་སྲིད་ཁྱེད་རང་ངེད་ཀྱི་འདི་ངུ་ཡ་འདི་དགའ་གི་མེད་ན། ང་ལ་ང་དགོངས་དག་ལབ་ཡིན་ར། ང་ལ་འདི་ང་འདི་འགྱུར་བ་བཏང་ཐུབ་ཡ་འདི་གལ་མེད་ལབ་ཡིན་ར། གལ་སྲིད་ཁྱེད་རང་ལྟ་ཐུབ་མེད་ན་ཁྱེད་རང་མ་ལྟ་ན་འགྲིག་གི་རེད་ལབ་ཡིན། མ་རེད། ང་འདི་ལ་ང་ག་ལ་བོར་ད་མ་རེད། ང་ད་ག་རང་རེད་ར། ཨ་ནི་ཁ་ཤས་ཀྱིས་ཨེ་འགྲོ་ལབ་ཡིན་ད་སིམ་པ་ཐི་ལབ་ཡ་ལ་ཨ་ནི་ངུ་གི་འདུག་མང་པོ་ངུ་གི་འདུག་འགྲོ་ལབ་ཡིན་འདུག་ང་སྐད་ཆ་འདི་གོ་གི་འདུག་ཡ། སིམ་པ་ཐི་ལབ་ཡ་ལ་ངུ་དགོས་ཡ་མི་འདུག་ཡ། སིམ་པ་ཐི་ལབ་ཡ་ན་ད་ང་ག་ཚོད་གོ་གོ་ལབ་ཡ་ཡོད་ར། སིམ་པ་ཐི་དེ་འདྲ་ལེན་དགོས་ན་ད་ཡོད། ག་ཚོད་ལེན་ལེན་རེད་དྲང་པོ་བཤད། ར། ལེན་གྱི་མེད་དྲང་པོ་བཤད། ང་འདི་ལེན་དགོས་ཡ་མེད་ར། ང་མི་ལ་མགོ་སྐོར་བཏང་ནས་ང་ཕོ་ལོ་ཝར་སི་གེན་བྱེད་དགོས་ཡ་མེད། ང་མི་ལ་སྐྱག་རྫུན་བཤད་ནས་ང་སབ་སི་ཀ་རའི་བར་གེན་བྱེད་དགོས་ཡ་མེད་ང་། ཡོད། དེ་ག་ཀོན་ཊོ་ཝར་སི་རྫུན་མ་འདི་བཟོས་ནས་ང་སབ་སི་ཀ་རའི་བར་གེན་བྱེད་དགོས་ཡ་མེད། ར། གལ་སྲིད་ཁྱེད་རང་ཚོ་དཔེར་ན་ཆ་བཞག་ཁྱེད་རང་ཚོ་ར་ཁྱེད་རང་ཚོ་ང་ལ་ཚུར་མཛུབ་གུ་བཙུགས་འདུག་ཁྱེད་རང་ཚོ་གི་སིམ་པ་ཐི་ལེན་ལ་མིག་ཆུ་བཏང་གི་ཡོད་རེད་བ། སོ་སོ་བཏང་གི་ཡོད་ཙང་སོ་སོ་འདི་བྱེད་ཀྱི་ཡོད་ཙང་མི་ལ་ལབ་དགོས་རེད་བ། སོ་སོ་གི་ཀླད་པ་ན་འདི་ཡོད་ཙང་ཕར་ཕྱོགས་མི་འདི་གིས་ད་ག་རང་བྱེད་ཀྱི་འདུག་བསམ་གོ་རེད། མི་འདི་ངུ་དུས་སྐབས་སུ་མི་འདི་བསམ་བློ་པོ་ཟི་ཊིབ་ག་ལ་འགྲོ་གོ་མ་རེད། ཁ་ཅིག་ལ་སོ་སོ་ད་ག་རང་བྱེད་གོ་རེད་བ། འོ་འདི་ཁྱི། ང་དེ་འདྲ་བྱེད་ཀྱི་མེད་ཡ། ང་on the spot གལ་སྲིད་སྐད་ཆ་སེམས་པ་སྐྱོ་བོ་ཞིག་ལེན་ན་ང་ངུ་གི་རེད། ཁྱེད་རང་ཚོ་སྣང་བ་མ་འགྲོ་ན་ལམ་སང་བསད་ན་འགྲིག་གོ་རེད། བརྙན་ཐུང་ཡོད། འོ་འདི་ཅིག་ལབ་དགོས་བསམ་སོང་། ཨ་ནི་དྲང་པོ་བཤད། ཁ་བཙུམ་བསྡད་ཀྱི་ཡོད་རེད་བ། ཆོ་སུ་ཡོད་མ་རེད་བསམ་ནས་པ་ར་པ་ར་པ་ར་ལབ་བསྡད་ན་ཆོ་ཡོད་མ་རེད་བསམ་ནས་ཁ་བཙུམ་བསྡད་ཀྱི་ཡོད། ཁ་བཙུམ་བསྡད་པ་མ་ཟད་རེ་སི་པེག་བྱེད་བསྡད་ཀྱི་ཡོད་རེད་བ། ད་རེ་སི་པེག་བྱེད་རྒྱུ་དེ་ལ་ཚུར་རེ་སི་པེག་བྱེད་ན་ཡག་པོ་རེད་བསམ་གྱི་འདུག་མ་རེད། སྐད་ཆ་ཊོ་པིག་རྫོགས་རྒྱུ་རོ་མ་བྱེད་རེད་བ། སྐད་ཆ་ཊོ་པིག་མང་པོ་ཡོད་རེད། འོ་འདི་འདྲ་སྐོར་ལ་བཤད་ན་འགྲིག་གོ་རེད་བ། ཨ་ནི་མི་ཕར་ཕྱོགས་དེ་ཁ་བཙུམ་བསྡད་དུས་ཨ་ནི་ཁ་བཙུམ་བཞག་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་ལའིཕ་ནང་ལ་ངའི་སྐོར་ལ་པབ་ལིག་གིས་བྲིས་ཀྱི་རེད། ཡ་ཁོང་ཚོ་གིས་བྲིས་ཀྱི་རེད། ག་ཅི་ལབ་ན་སབ་སི་ཀ་རའི་བར་དང་ཕོ་ལོ་ཝར་སི་གིས་ཁོང་ཚོ་སྐད་ཆ་དྲིས་ཐོབ་ཐང་ཡོད་རེད་ཁོང་ཚོ་ལ། ག་ཅི་ལབ་ན་ང་ཚོས་ཀྱིས་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་ཡོད་རེད། ང་ཚོས་ཀྱིས་བརྙན་ཐུང་བཟོ་གི་ཡོད་རེད། བརྙན་ཐུང་འདི་ལ་ཁོང་ཚོ་ལྟ་གི་ཡོད་རེད། མ་རེད། ཁོང་ཚོ་ང་ཚོ་གི་ནང་མི་འདྲ་བོ་ཆགས་བསྡད་ཡོད་རེད། ང་ཚོ་ལ་ཟླ་བ་ཟླ་བ་ལ་དངུལ་སླེབས་དེ་ཁོང་ཚོ་གི་བརྒྱུད་ནས་སླེབས་ཀྱི་ཡོད་རེད་ར། མི་གཅིག་གིས་གཅིག་ལྟ་ན་ཡིན་ང་ཚོ་ལ་པེ་ཤ་10་སླེབས་ཀྱི་ཡོད་རེད། ཨེ་འདྲ་འདྲ་བོ་དཔེར་ན་ཆ་བཞག་ན་ལ་ཡིན་ད། ཁོང་ཚོ་གི་བརྒྱུད་ནས་ང་ཚོ་ལ་སླེབས་ཀྱི་ཡོད་རེད། སླེབས་དུས་སྐབས་སུ་ཁོང་ཚོ་ལ་ཧ་གོ་ཡ་ད་འདི་ཧ་གོ་ང་བྲོས་ཡ་གི་ཀུ་རི་ཡས་བྱེད་དགོས་ར། འདི་ཁོང་ཚོ་ལ་ཐོབ་ཐང་ཡོད། དྲི་བ་བསྐུར་གི་རེད། མི་གིས་དྲིས་ཀྱི་རེད་བ་ནི་ཡོད། འདི་ག་ལ་ག་འདྲས་ལན་རྒྱག་དགོས་མེད། འདི་དྲི་བ་འདི་ལ་ག་འདྲས་ཧེན་ཌལ་བྱེད་དགོས་མེད་འདི་སོ་སོ་ལག་པ་ཡོད་རེད་བ། མ་རེད་བས། འདི་ཕྱི་ནས་དངོས་གནས་ལ་ད་ཁ་ཤས་དངོས་གནས་ཕེན་ཡོད་རེད། དྲི་བ་དངོས་གནས་བསྐུར་མཁན་དེ་འདྲ་ཡོད་རེད། དངོས་གནས་སེམས་པ་མ་བཟོད་ནས་ལབ་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་ན་དངོས་གནས་ཕེན་ཡིན་ན་ཡོད་ཟུར་ནས་DM་བཏང་གི་རེད། དྲང་པོ་བཤད་ང་ལ་བཏང་མཁན་རག་གི་འདུག་ཡོད། བཏང་གི་རེད། འོ་དེ་ཚོ་དངོས་གནས་ཕེན་རེད་ད། ཁྱོད་རང་ལ་དངོས་གནས་བསླབ་བྱ་རྒྱག་མཁན་རེད་ར། གཞན་པ་ཡོད་ལའིཕ་ནང་ལ་ར། དྲང་པོ་བཤད་ན་ངས་ཚང་མ་100%ང་ནོར་སྐྱོར་རེད། ཀོན་ཊོ་ཝར་སི་བཟོ་ངེས་རེད་ལབ་ཀྱི་མེད་རེད་བ། ང་ལབ་ཡ་ཐོབ་ཐང་བི་ཡོད་མ་རེད་བ། ཡིན་ན་ཡང་60%ཀོན་ཊོ་ཝར་སི་བཟོ་ངེས་རེད། དེ་ངེད་ཀྱི་ད་ལྟ་བར་དུ་ང་རང་ཉམས་མྱོང་གི་ངེད་ཀྱི་མཐོང་སྟངས་ཀྱི་བརྒྱུད་ནས་ང་ལབ་ཐུབ་ཀྱི་ཡོད་རེད་བ། མོར་རྒྱ་ནས་ངས་ལབ་ཐུབ་ཀྱི་ཡོད་རེད་བ། དེ་ག་100%ནས་60%ཀོན་ཊོ་ཝར་སི་བཟོ་ངེས་རེད་རེད་བ། དེ་ཕྱིན་ནས་མི་འདས་སུ་སུ་མི་འདས་ཞུ་སྤྱང་པོ་ཡོད། ཞུ་སྤྱང་དོ་ཧོ་བྱེད་དོ། འོ་འདི་ཚོ་ལ་སྤྱང་པོ་བྱེད་དགོས་རེད། ཧ་གོ་དགོས་རེད། མི་ག་འདྲས་ག་འདྲས་འདུག་སུ་སུ་གི་ཀོན་ཊོ་ཝར་སི་ལེན་ཊ་རའི་བྱེད་དོ། ལྐུགས་པ་འདྲ་བོ་དྲི་སྐྱོ་གང་ཚ་ལ་ལན་རྒྱག་དེ། འོ་འདི་ཕྱིན་ཡོད་དྲི་སྐྱོ་གང་ཚ་ལ་ལན་རྒྱག་དགོས་ཀྱི་ཡོད་མ་རེད། ལན་ག་བ་ལ་རྒྱག་དགོས་ཀྱི་འདུག་ལན་ག་བ་ལ་རྒྱག་དགོས་ཀྱི་མི་འདུག་འདི་ཧ་གོ་བ་བྱེད་ན་ཡག་པོ་དཔེ་ཡོད་རེད། ཡག་པོ་འགྲོ་གི་རེད། འོ་འདི་ལས་ཡིན། ཞུ་ཞུ་འགྲེལ་བཤད་རྒྱག་དགོས་ཡ་གལ་ཆེན་པོ་མ་རེད། རེད་བ། ཁྱེད་རང་དངོས་གནས་ཁོ་རང་ཁྱེད་རང་ལ་དངོས་གནས་ཁོ་རང་གི་ད་བརྩེ་བའི་ཐོག་ནས་ཁྱེད་རང་ལ་ཧ་གོ་འདོད་དང་ཞུ་ཡོད་ན་ཁྱེད་རང་ལ་DM་བཏང་ལི་ཡི་རེད། ཁོང་ཚོ་གི་ཡོད་ཨ། DM་བཏང་ངེས་འདོད་མི་འདུག་ཨ། དེ་ཚོ་དྲི་ངེས་དེ་ཚོ་འདོད་ཨ། ལའིབ་ནང་ལ་དྲི་བ་བསྐུར་ངེས་མང་པོ་ཅིག་འདུག་ཨ། འོ་དེ་ཚོ་ཁྱེད་ཚོ་ལ་ཁྱོད་ལ་སའིཌ་ལ་DM་བཏང་གི་འདོད་བཏང་མི་འདུག་ཨ། བཏང་ངེས་ཡོད་མ་རེད། དེ་ཚོ་གི་བཟོས་སྐོར་དེ་ཀོན་ཊོ་ཝར་སི། འོ་འདི་ཕྱིན་མི་འདས། འོ་དེ་ཚོ་ཏིས་ཧ་གོ་ཐུབ་ན་ཡག་པོ་ཡོད་ས་རེད། དངོས་གནས་ལ་ཡིན། ད་ག་རང་ཡིན། གཞན་པ་ག་ལ་བར་ད་ང་འོ་འདི་ཅིག་ལ་ང་བྲོ་སོང་། དངོས་གནས་སུ་ང་མ་ལབ་ན་སེམས་པ་སྐྱིད་པོ་མི་འདུག་ཡོ། ད་འོ་འདི་ཅིག་ལ་ང་བྲོ་སོང་། ལ་ང་བྲོ་སོང་ར། ཨ་ནི་གཞན་པ་དམིགས་བསལ་གྱི་ལས་མེད། ཡི་ད་ན་དེ་ནས་སྐད་ཆ་མང་པོ་འདུག་ང་ཏིས་དྲག་ར་ད་ཡ་འོ་འདི་ཕྱིན་རེད། ད་ང་ཁ་ལག་ཟ་ཡིན་ར། ཆུ་དང་པོ་སིམ་འགྲོ་འདུག་གྲོད་ཁོག་ལྟོགས། ཁ་ལག་ཚ་སོ། ཀྲིང་མོ་ཚ་སོ། ད་ང་ཟ་ཡིན། ཨ་མ་ལྟོས་ད་པུ་ར་ན་ཡི་དཀོན་མཆོག་གསུམ། ཇོའིན་པུ་ར་ཟུག་གི། ཡང་འོ་འདི་འདྲ་རེད། ད་དེང་སང་ཁ་ལག་ཟ་སྨན་ཟ་གཟུགས་པོ་ཚང་མ་ཕྱིས། ཞག་རྩི་བྱུག་ཚང་མ་ཕྱིས་ཚར་ཡིན། ད་ཀུལ་ཆེན་ལྟད་མོ་དང་འདི་ཤི། སོ་ཡ་འོ་འདི་འདྲ་རེད། ཨ་ནི་བརྙན་ཐུང་མུ་མཐུད་གཟིགས་རོགས་གནང་། ཨ་ནི་རྗེས་ལ་ག་རེ་ག་རེ་བྱེད་དུ་སྟོན་གི་སྟོན་གི་བྱེད་གོ། Bye. 6 hours later. Oh, hi guys. ད་ད་ལྟ་རང་ང་གཉིས་ནེབ་ཕྱིན་ཡར་ལངས་ཡིན། ཁོ་དོགས་པ་ད་ད། དེ་ཚེ་ནང་དེ་ཨ་མ་མི་ནེབ་ཕྱི་ལོགས་གཅིག་འགྲོ་ལེ། ཨོ་ཀེ། 2 hours. ས་ད་གིན་ངས་རྙེད་ཚ་དེ་བ་ཕྱི་ལོགས་འགྲོ་གོམ་པ་ཏིས་རྒྱ་གར་འགྲོ་ལེ། འགྲོ་མེད་ལེ་དེ་ཇོ་ཤིང་ཆེ། འགྲོ་མེད། འགྲོ་མེད་ཨ་མ། འདི་མ་མི་ཨ་འོག་འགྲོ་མེད། མ་མི་ཨ་འོག་འགྲོ་མེད་ཡིན་ཅི། ཨ་ནི་ད་ལྟ་རང་ལ་ཡིན་ང་གཉིས་ཡོད། ས་ད་གིན་ལ་ཡིན་ད་ལ་ཡིན་ཉེ་ས་ན་འཛུལ་དེ་བ། ནེབ་ཕྱིན་པ་ནི། ད་ཁོ་ལ་ཁ་ལག་ཟ་ཡ་རོ་ཆི་ཏི་ཡིན་ར་ཟ་རོ་ཆི་ཡིན་ཧ་མ་སོ། ཁ་ལག་ཟ་ཡ་བས། ཨ་ནི་ཡ་ད། ན་སྡོད་ར་ད་ཕྱི་ལོགས་འགྲོ་འདི་འགྲོ་ཡ་མི་འདུག་ཡོ། གནམ་གཤིས་ཡོད་སྡུག་ཅག་འདུག་ཕྱི་ལོགས་འགྲོ་ར། ཨ་འདི་ཕྱི་ནས་ད་ནང་ལ་ཨུ་ཚུགས་རྒྱག་བསྡད་དེ་ཡོད་ཡ། ཉོབ་ཀི་དེ་ཡོད་སྐོར་ཡོད་ད་ཉི་མ་བཞི་བ་ར་དེ་རིང་། ཨེ་འདི་ཁྱེད་ཀོ་རེན་ཊིན་འདི་ཁྱེད་མར་ད་ལོ། ག་རེ། ཡ་ཡ་ཕོན་འདི་ཆི་འདི་ཤི་ཁ་ས། ཕོན་གི་གློག་འདི་ཆུང་ཆུང་བཞག་ནས་བི་ཌིའོ་ཤུ་ཆི་འདི་ཤི། ཨ་ནི། ངས་ད་ལྟ་གློག་ཆེ་བཏང་ཡིན་པ་ཁྱོད་ཚོ་འདི་སི་ཀི་རིན་འདི་ཌི་ཕ་རེན་མཐོང་སྲིད་པ་རེད། ཨ་ནི། ད་ཁ་ལོ་ང་རང་ལ་གུཌ་ནིའུ་སི་རེད་ཤག་གུཌ་ནིའུ་སི་གཅིག་ལབ་ཡོད་ར་ཡ། ང་ད་ལྟ་དང་པོ་ང་ཨམ་ཆི་རྩ་འགྲོ་ས། ཨམ་ཆི་རྩ་འགྲོ་ནས། ཚེ་རིང་ཨ་མ་བུ་ཚེ་རིང་། ཝ་ཆི་ལ་ངས་སུ་རེད་སྤོ་སྤོ་འདི། ཚེ་རིང་ཨ་མ། ཨ་ནི་དང་པོ་ང་སྨན་པ་རྩ་ལ་འགྲོ་ས། ཨ་ནི་ཕ་ག་ལ་PCR་ཀོ་བིད་ཊེ་སི་བྱས་ཡ། ཀོ་བིད་ཊེ་སི་བྱས་ཡ། ཨ་ནི་ཀོ་བིད་ཀྱི་རི་ཛལ་འདི་ཨི་མེལ་ནང་བཏང་ལས་འོ་ལ་ས། ཨ་ནི་ད་གིན་ཁོ་ཉལ་དེ་དུས་ང་ད་དེ་ག་ཁ་པར་འགྲོ་ལྟ་དེ་ཡིན་པ། ལྟད་མོ་འགྲོ་ལྟ་དེ་ཡིན་པ། ཨོ་མེལ་སླེབས་འདུག་ཨ་ནི་ང་ནེ་ག་ཊིབ་རེད་ཤག་ཀོ་བིད་མི་འདུག་ངེད་ཀྱི་པུ་རུབ་དེ་ལ་སྟོན་གོ་ལེ། ལྟ་རུ་ཆི་ལེ། ནེ་ག་ཊིབ་རེད་ཤག་ལེ། Thank God. ད་ཀོ་བིད་ད་མི་འདུག་ཡ། ཨ་ནི་ཡ། མི་ཚང་མ་ཤི་འདུག་ཡ། བྲོས་འདུག་ཡ། འདི་ན་ཚ་འདི་ན་ན་མི་ཚང་མ་འགྲམ་ལ་ཞེ་དྲག་ལིག་མི་འདུག་ཨ་ནི་ཡ་འོ་འགྲོ་རེད་ཤག་ད་ངས་གནམ་གཤིས་ཚ་གྲང་ད་འདི་ཐད་ནས་ཆགས་ཡིན་ས་རེད་འདུག་ད་ར། ཡང་མིན་ན་མི་ཁ་ཏིག་ཁ་ཏིག་དེ་འདྲས་ཀྱི་གནོད་པ་རུ་ཞིག་བཏང་ཡིན་ས་རེད་ལས་ཀྱང་། ད་དེ་རྩེད་མོ་ཡིན་ད། སི་རི་ཡས་མ་ལུས་མི་ཤེས། ཨ་ནི་ཡ་འོ་འདི་འདྲ་རེད་ད། ཁོ་གི་ཁ་ཚིག་ཨམ་ཆི་རྩ་འགྲོ་དུས་དེ་ཅེག་བྱེད་ཀོ་བིད་ཡ། འོ་དེ་རི་ཛལ་དེ་ག་ག་གི་ཨི་མེལ་ཨའི་ཌི་སྤྲད་རེད་ཡ། དེ་དུས་སྐབས་སུ་ཕོམ་ཤུ་རྒྱག་འོ་ད། འོ་དེ་ག་ག་རྒྱག་ཨ་ནི་ཧ་འོ་མ་སྟ་མེལ་ལེ་ཡོད་མི་ཡ། ཕལ་ཆེར་ཁོ་ལ་ད་ཡོད་རེད་བསམ་གི་མི་འདུག་ངས། ང་ད་ང་ཡི་ཁབ་གསུམ་པ་ད་རྒྱག་ཚར་ཡ། ད་ཀོ་བིད་ཡོད་ན་པའི་ཡོད་སི་རི་ཡས་འདི་ཆགས་བསམ་གི་མི་འདུག་ཡ། ཡིན་ན་ད་འདི་ད་གནམ་གཤིས་ལྗིད་པོ་ཐེན་རེད་བསམ་གི་འདུག་ཡ། ང་ཁ་ཅིག་ན་དོན་ཁོ་རང་ང་དོགས་པ་ཟ་ཟ་ཟ་ཡ། གནམ་གཤིས་ལྗིད་པོ་ཐེན་རེད་ལ་ཡིན་ངས་ག་ག་ལ་དོགས་ཤོད་ཡ། ཨོ་འདྲ་རེད་ཤག་ཨ་ནི་ཀོ་ཨ་ནི་ད་ང་གཉིས་ཁ་ལག་སྤྲད། ཨ་ནི་དེ་མོ་རུ་ད་ལྷོད་ལྷོད་བྱས་ནས་ཁོ་ལྷོད་ལྷོད་ཤག་ཁ་ལག་ཟ་ཟ་ར་སྨན་སྤྲད། ཨོ་ད་རང་ནི་ག་ལེ་ག་ལེ་ཉལ་ག་སྤྲད། ཨ་ནི་འོ་དེ་བྱས་ནས་ད་དམིགས་བསལ་ཟེར་ཡོད་མ་རེད། ཨ་ནི་བརྙན་ཐུང་ཨོ་ཙི་རིང་པོ་ཆགས་ཤག་ཨ་ནི་དེ་བྱས་ནས་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཡང་དེ་རྗེས་ལ་སང་ཉིན་ག་འདྲ་ག་འདྲ་བྱས་སོང་ཡང་རྗེས་མ་བརྙན་ཐུང་སླེབས་ཀྱི་རེད། རྣམ་པ་ཚོས་གཟིགས་རོགས་གནང་། ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ཚོས་ནས་ཨ་ནི་སབ་སི་ཀ་རའིབ་བ་ཊན་དེ་མནན་རོགས་གནང་ཞུ་ཡས་ཡིན། ཨ་ནི་ཡ་གཞན་པ་དམིགས་བསལ་ཁས་ལེན་མེད། ཚང་མ་ལོ་ཚེ་རིང་། ལྕགས་པོ་གནང་གོ་ལྕགས་པོ་གནང་གོ་ལྕགས་པོ་གནང་གོ་ཨ་ནི་ཡ་རྗེས་མ་སང་ཉིན་བརྙན་ཐུང་མཇལ་ཡོང་། ད་ངེད་ཀྱི་བརྙན་ཐུང་ག་ཚོད་བཟོས་ཚར་བ་དང་ངས་བླུག་རྐྱང་བྱེད་ཤེས་ཡོད་ད་ལོ། ཨ་ནི་རྣམ་པ་ཚོས་མུ་མཐུད་ནས་གཟིགས་བསྡད་རོགས་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། མཆན་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། བརྙན་ཐུང་ག་འདྲས་ཡོང་གི་འདུག་ག་འདྲས་ཡོང་གི་མི་འདུག་ང་ཏིས་ཨའི་ཌི་ཡ་འདྲ་བོ་སླེབས་ཟེར་བ། གཞན་པ་ཡང་ཧ་གོ་མི་འདུག་ཡ། ཨ་ནི་ཡ་ཚེ་རིང་ཚང་མ།